ཆེད་དུ་ནི་ང་རང་ཚོ་དེ་ད་རེས་ཞལ་འདོན་གསོག་སྒྲུབ་བྱེད་ཡ་དང་། དེ་དང་མཉམ་དུ་དེ་ནི་ང་རང་ཚོ་ས་གནས་འདིའི་གི་བྱང་ཨ་རིའི་ཁེ་ན་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པ་ཁྱབ་ཁོངས་འདི་ལ་ཡོད་བསྡད་པའི་དེ་ནི་བོད་རིགས་མི་མང་། མདོར་ན་མདོ་དབུས་ཁམས་གསུམ་གྱི་ཤ་ཁྲག་གཅིག་གྱུར་གྱི་བོད་རིགས་སྤུན་ཟླ་ཚང་མ་དེ་མཉམ་འཛོམས་བྱས་ནས་དེ་འཛོམས་ཡོང་བ་དེ་ནི་ད་ང་ཚོ་མི་མང་རང་འགུལ་གྱི་ཐོག་ནས་ལས་ཀ་བྱེད་མཁན་བཀོད་སྒྲིག་བྱེད་མཁན་ཚང་མ་ལོག་གི་ངས་ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཞལ་འདོན་དེ་གསོག་སྒྲུབ་བྱས་ཟིན་པ་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་སྐད་ཆ་དེ་སྐད་བཤད་དགོས་ཡ་དུ་ཆགས་འགྲོ་གི་ཡོད་རེད། དེ་རྣམ་པ་ཚང་མས་མཁྱེན་གསལ་རེད། སྐད་ཆ་དེ་གོ་དགོས། ཨ་ནི་ད་ང་ཚོ་ག་རེ་རེད་ཟེར་ན། བྱང་ཨ་རིའི་ཁེ་ན་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་སུ་ཡོད་བསྡད་པའི་ཤ་ཁྲག་གཅིག་གྱུར་གྱི་བོད་རིགས་སྤུན་ཟླ། མདོ་དབུས་ཁམས་གསུམ་དུ་བགྲོད་པའི་བོད་རིགས་སྤུན་ཟླ། འདི་ནི་ས་གནས་འདི་ལ་མཉམ་འཛོམས་བྱས་ནས། ད་ལོ་ངོ་མང་པོ་ཞིག་འགྲོ་ཡོད་རེད། ལོ་ངོ་20 30་སོ་སོ་ཡིན་ན་ས་གནས་འདི་ལ་ལོ་ངོ་20་ཙམ་ཟིན་འགྲོ་གི་ཡོད་རེད། འདིའི་རིང་ལ་ཨ་ནི་ང་རང་ཚོ་ཚང་མ་ལོ་འཆམ་མཐུན་དང་གཅིག་སྒྲིལ། ནུས་པ་མཉམ་སྤུངས་ཟེར་ན་གང་ལྟར་འདི་འདྲའི་ཅིག་གི་ཐོག་ལ། གང་ཡང་རྙོག་དྲ་མེད་པར་དེ་འདྲའི་ཅིག་གི་ཨ་ནི་སྤྱི་ཚོགས་ཀྱི་འཆམ་མཐུན་ཐོག་གནས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་། ད་ད་ལོ་ང་ཚོ་དུས་ཚོད་འདིའི་བདུན་ཕྲག་གཅིག་གཉིས་ཀྱི་ནང་ཚུད་ལ་ཨ་ནི་ང་ཚོ་ས་གནས་འདི་ལ་ད་བཀྲ་མ་ཤིས་པ། ཨ་ནི་ལབ་རྒྱུ་གླེང་རྒྱུ་སྐད་ཆ་མང་པོ་ཞིག་ཆགས་ཡོད་རེད། དེ་ཡིན་དུས་ང་ལ་དེ་དང་འབྲེལ་བའི་ཐོག་ནས་ངས་གསལ་བཤད་གཉིས་ཞུ་ཡ་ཞིག་དང་རེ་སྐུལ་གཅིག་ཞུ་ཡ་འདུག་ཟེར་ཡིན། དེ་ནས་ད་གསལ་བཤད་དང་པོ་དེ་ག་རེ་རེད་ཟེར་ན། དེ་ནས་ང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་ཨ་རིའི་གཟིགས་སྐོར་ཡོང་ཡ་དེ་དང་འབྲེལ་བའི་ཐོག་ནས་ད་ཆགས་བསྡད་ཡོད་རེད། ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ང་ཚོ་བྱང་ཨ་རིའི་ཁེ་ན་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ས་གནས་འདི་ལ་ཨ་ནི་ཕེབས་བསུ་མ་བྱས་པ་དང་། ཨ་ནི་བརྩི་བཀུར་མེད་པ་ཆེ་མཐོང་མ་བཞག་པ་དེ་རྒྱུ་མཚན་གཉིས་ཀྱི་ཐོག་ལ་བགྲང་གི་ཡོད། འདི་ང་ཚོ་ཐོག་མར་སྐད་ཆ་བཤད་ཁ་ཐུག་དེ་ལ་ད་ག་རང་ཨ་ནི་བཤད་ཡོད་རེད། ཚོགས་མི་མང་པོ་གིས་དེ་བསམ་འཆར་དེ་བཤད་ཡོད་རེད། སོ་སོ་རང་ཉིད་ཡིན་ན་དེ་ཆ་ཤས་དེ་ལེན་ཡོད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་། བོད་མི་མང་གི་མང་མོས་འོས་བསྡུ་གི་ལམ་ནས་ཡར་སླེབས་པའི་གི་མི་གཅིག་ཨ་རེད་ཟེར་ན་རེད། ད་ག་རང་རེད། རེད་དེ་ཡིན་ན་ཡང་སྲིད་སྐྱོང་གི་རྐུབ་བཀྱག་ཐོག་ལ་ཡར་སླེབས་ནས་སྐར་ཉི་ལོ་གཉིས་ལྷག་ཙམ་འགྲོ་བ་རེད། སྐར་ཉི་ལོ་གཉིས་ལྷག་དེ་གི་ནང་ལོགས་ལ། བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་གྲུབ་འབྲས་ཐོན་བཞག་པ་དེ་སྣ་གཅིག་བསྟན་གྱི་ཡོད་མ་རེད། དེ་བསྟན་གྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། ཁོ་རང་ཚོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་ཚོགས་པ་ཟེར་ན་རེད། གང་ལྟར་ཨ་ནི་ཁོ་རང་གི་རྒྱབ་སྐྱོར་བ་དེ་ཚོ་ལ་ཁ་ས་ཁ་ཉིན་ང་ཚོ་བཤད་རེས་ཐུབ་པ་རེད། སྣ་གཅིག་བསྟན་ཤོག་ད་ངས་ཁྱེད་རང་ཚོ་གུས་བཀུར་ཞུ་གི་ཡིན་ཟེར་ནས་ཚིག་ཐག་ཆོད་པོའི་ཐོག་ནས་ཞུས་པ་ཡིན། སྣ་གཅིག་བསྟན་ཡོད་མ་རེད། དེ་ང་ཚོ་སྐད་གསང་མཐོན་པོའི་ཐོག་ནས་འགྲོ་ཡ་ཡོད་རྒྱུ་དེ་རེད། གཅིག་རེད། གཉིས་པ་དེ་ལ་ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡར་སླེབས་ནས་བོད་མི་རིགས་ཀྱི་བོད་མི་རིགས་ས་ཡ་དེ་རིགས་དངོས་གནས་དྲང་གནས་ཚེ་སྲོག་ལོངས་སྤྱོད་བྱས་ནས་ད་ང་ཚོ་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་དེ་རིགས་འགྲོ་ཡོད་རེད། འདི་ཚོ་ཚང་མ་བློས་བཏང་བྱས་ནས། རེད་བ། ང་ཚོ་ཚང་མའི་སེམས་ཀྱི་ནང་ལོགས་ལ་ཕ་སེ་གི་དགྲ་བོ་དེ། དགྲ་བོ་རྒྱ་མི་གུང་ཁྲན་ཏང་རེད། དགྲ་བོ་རྒྱ་མི་གུང་ཁྲན་ཏང་གི་མཉམ་དུ་ལ་མཉམ་གནས་བྱས་ནས། ཨ་ནི། རྒྱལ་བ་ཐམས་ཅད་མཁྱེན་པའི་མ་འོངས་ཡང་སྲིད་དེ་ཚོ། ཨ་ནི། གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་དགོས་རེད་ཟེར་ཡ་དེ་ང་ཚོ་ཡོངས་གྲགས་རེད། དེ་ང་ཚོ་མི་གཅིག་གཉིས་ཀྱིས་བཤད་བཞག་རྒྱུ་དེ་དེ་འདྲ་མ་རེད། ཡོངས་གྲགས་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་ལ་སོགས་པ་ད་དེ་འདྲའི་གི་གྲངས་ལས་འདས་པ་གིས་ང་ཚོ་བོད་མི་རིགས་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཨ་ནི་གྱོང་གུན་མང་པོ་ཅིག་སྤྲད་བཞག་ཡོད་པ་དང་འཐུས་ཤོར་མང་པོ་ཅིག་འགྲོ་བསྡད་ཡོད་པ་དེ་ང་ཚོ་ཚང་མས་མཁྱེན་གསལ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ཁོ་ཕེབས་བསུ་བྱེད་ཡ་དང་ཆེ་མཐོང་བཞག་ཡ་དེ་མེད་པ་ཞིག་ཆགས་བསྡད་ཀྱི་འདུག་དེ་གཅིག་ཡིན། གཉིས་པ་དེ་ལ་ད་ལྟའི་གི་དུས་ཚོད་དེ་ལ། བོད་གཞུང་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་ཟེར་ཡ་དེ་ང་ཚོ་གཞིས་བྱེས་གཉིས་ཀྱི་ལྟ་བའི་མི་ཁོག་པའི་སྙིང་། ཚང་མས་ཀྱི་སེམས་གཏད་ས་དང་ཡིད་བཅོལ་ས་རེ་བ་བཅོལ་ས་དེ་དེ་རེད། ད་དེ་རྒྱལ་བ་ཐམས་ཅད་མཁྱེན་པས་དབུས་པའི་གི་མི་ཐོག་རྒན་པ་རྣམས་ཀྱིས་ སྐུ་ལས་བསྐྱོན་ནས་ཧྲ་ཏག་ཏག་ཅིག་བཙུགས་བཞག་ཡོད་རེད་ད། ཡིན་པ་ཡིན་ན་ཡང་ལམ་སྟོན་སྲིད་སྐྱོང་སྤེན་པ་ཚེ་རིང་ཡར་སླེབས་ནས་བྱས་ནས་ཨ་ནི་ད་ལྟའི་གི་ཆ་ལ་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་ག་འདྲས་ཆགས་བསྡད་འདུག་དེ་ངས་གསལ་བཤད་ཞུ་དགོས་མ་རེད། ད་ཚང་མས་མཁྱེན་གསལ་རེད། ཁ་སང་ཁ་ཉིན་ཉི་མ་གཅིག་གཉིས་མ་གཏོགས་འགྲོ་ཡོད་མ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་ནི་རྡོ་རྗེ་ཚེ་བརྟན་ལགས་ཀྱི་དྲི་བ་དེ་གི་ནང་ལོགས་རྣམ་པ་གསལ་པོ་མཐོང་བསྡད་ཡ་དེ་རེད། རེད་བ། ཨ་ནི་ང་ཚོ་འཛམ་གླིང་ཤར་ནུབ་གང་འདྲ་ཅིག་ཏུ་ཡོད་པ་ཡིན་ན། དཔལ་སྤུངས་མགོ་ལ་བོད་ཟེར་ནས་བྲིས་བཞག་ཡོད་དུས་ནང་ལ་ཚང་མ་གི་ད་དེ་ལ་སེམས་ཁྲལ་ཡོད་རེད། སེམས་ནང་ལ་དཀའ་ངལ་ཡོད་རེད། སྡུག་བསྔལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟའི་འཛིན་སྐྱོང་བཀའ་ཤག་ཟེར་མཁན་དེ་ག་འདྲས་ཅིག་ཆགས་བསྡད་འདུག་ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཟེར་མཁན་དེ་ག་འདྲས་ཆགས་བསྡད་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་མཁན་དེ་ག་འདྲས་ཅིག་ཆགས་བསྡད་འདུག་དམངས་གཙོའི་ཀ་བ་བཞི་པ། གསར་འགོད་ལྷན་ཚོགས་དེ་ཚོ་ག་འདྲས་ཅིག་ཆགས་བསྡད་འདུག་དེ་ང་ཚོ་གསལ་པོ་གསལ་རྐྱང་བྱས་ནས་གཅིག་དང་གཉིས་ངས་དེ་ཞུ་དགོས་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་འགན་ལེན་ཅི་ཡང་མ་བྱས་ནས། གཞན་ཨ་རིའི་ཁུལ་དུ་ལ་གཟིགས་སྐོར། མི་མང་ལ་ཨ་ནི་བཀའ་སློབ་ལམ་སྟོན། ཨ་ནི་མ་འོངས་གཞོན་སྐྱེས་ལ་དངོས་གནས་དྲང་གནས་སློབ་གསོ་དེ་འདྲའི་ཟེར་ནས་ཨ་ནི་སྐད་ཆ་མང་པོ་ཞིག་གི་ཐོག་ནས་ད་གང་ལྟར་གཞན་ཨ་རིའི་ཁུལ་དུ་ལ་ཨ་ནི་བྲོས་བྱོལ་བྱས་ནས་སླེབས་ཡོང་པ་ཅིག་ང་ཚོས་ངོས་འཛིན་མ་བྱས་རིང་ཅིག་བྱས་ནས་ད་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གཞན་ཨ་རི་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་འདི་ལ་ཡོད་བསྡད་པའི་རྒྱ་ཆེའི་མང་ཚོགས་བརྒྱ་ཆ་90་གོ་གྲངས་ཀྱིས་བརྒྱ་ཆ་ལོངས་བསྡད་མཁན་གྱི་མི་མང་གིས་ཨ་ནི་འདི་ལ་ཕེབས་བསུ་བྱེད་མ་ཐུབ་པ་དང་ངོས་ལེན་བྱེད་མ་ཐུབ་པ་ཆེ་མཐོང་བྱ་མ་ཐུབ་པ་འདི་གནས་སྟངས་འདི་ལ་ཐུག་ནས་ང་ཚོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། འདི་ད་རེས་མཁྱེན་དགོས་ཀྱི་རེད། ད་རེས་ང་ཚོ་དེ་རྒྱ་ཆེའི་མང་ཚོགས་དཔེ་མང་པོ་སླེབས་ཤག་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཐུགས་ཁུར་ཆེན་པོའི་ཐོག་ནས་སླེབས་པ་ཞིག་དང་གལ་ཆེན་པོ་ཆེ་མཐོང་ཆེན་པོ་བཞག་པའི་ཐོག་ནས་དེ་སླེབས་པ་ཞིག་ངོས་འཛིན་ཞུ་ཡ་རེད། ད་ལྟ་དེ་རྒྱང་སྲིང་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་འཛམ་བུ་གླིང་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་རྫོགས་ཀྱིས་མཁྱེན་དགོས་ཀྱི་ཡོད་རེད་དེ། གཞན་མ་གཏོགས་ང་ཚོ་སོ་སོ་མཐུན་ཕྱོགས་དང་དགའ་ཕྱོགས། སོ་སོ་དགའ་མ་དགའ་གང་ཟག་སྒེར་གཅིག་གཉིས་ཀྱི་ཨ་ནི་ཕར་ཚུར་ཅིག་མཐུན་མི་མཐུན་དེ་གི་ཐོག་རྩ་བ་ཉིད་ནས་མ་རེད། འདི་ཤ་ཁྲག་གཅིག་གྱུར་གྱི་བོད་རིགས་སྤུན་ཟླ་ཚང་མ་གིས་བོད་ཟེར་མཁན་དེ། བོད་བསྟན་པ་ཆབ་སྲིད་ཟེར་མཁན་དེ་རེད་བ། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་ཇི་བཞིན་དུ་སྒྲུབ་ཟེར་ཡ་དེ་ང་ཚོ་དེ་བཤད་ཀྱི་ཡོད་རེད། འདི་སྒྲུབ་དགོས་ཀྱི་ཡོད་ན་ང་ཚོ་ལག་ལེན་བསྟར་དགོས་ཀྱི་ཡོད་ན། འདི་བློ་གཟུ་བོར་གནས་པའི་ཐོག་ནས་ང་ཚོ་མདུན་ལྗོངས་ཀྱི་ལམ་ལ་སྐྱོད་དགོས་ཀྱི་རེད། དེ་མ་གཏོགས་བྱས་པ་ང་ཁོ་རང་གི་ལུང་ཚན་གཅིག་པ་ཡིན། དགའ་ཕྱོགས་གཅིག་པ་ཡིན། ད་ཅིག་ཆོས་ལུགས་ཆོལ་ཁ་ཟེར་ཡ་དེ་ངས་ང་དགའ་གི་མེད། ཆོལ་ཁ་ཟེར་ཡ་དེ་གང་ཡང་དགའ་གི་མེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་མེས་པོ་ཚོ་གིས་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རིམ་བཞི་ཟེར་ནས་བཤད་བཞག་ཡོད་རེད། དེ་ནི་ལབ་ཀྱི་དགོས་མ་རེད། ང་ཚོ་ཆོལ་ཁ་ཆོལ་ཁ་ཟེར་བསྡད་ཡ་དེ་ཚོ་མི་རིགས་གཞན་གྱིས་ང་ཚོ་བཀོལ་སྤྱོད་ཀྱི་ལམ་ནས་ང་ཚོ་ལ་བཏགས་བཞག་པའི་མིང་ཞིག་རེད། དེ་དགའ་གི་མེད། སོ་སོ་རང་ཉིད་ཡིན་ན། དེ་འདྲ་ཡིན་ཙང་དཔལ་སྤུངས་མགོ་ལ་བོད་ཟེར་ནས་བྲིས་ཡོད་མཁན་གྱི་མི་ཅིག་ཡིན། བོད་པ་ཟེར་མཁན་དེ་ལ་ཨ་ནི་བོད་མི་རིགས་ཟེར་མཁན་དེ་ལ་ཤ་ཞེན་དང་ལྷག་བསམ་ཡོད་མཁན་མི་ཅིག་ཡིན་པ་ཡིན་ན། ད་ལྟ་ང་ཚོ་འཐོར་ཞིག་འགྲོ་བཞིན་པ། རྒྱལ་བ་ཐམས་ཅད་མཁྱེན་པས་དབུས་པའི་མི་ཐོག་རྒན་པ་རྣམས་ཀྱི་སྐུ་ལས་བསྐྱོན་བཞིན་པ། བོད་མི་རིགས་ཀྱི་མི་མང་ས་ཡ་1་དང་འབུམ་2་ལྷག་གི་ཚེ་སྲོག་གི་ལོངས་སྤྱོད་བྱས་བཞག་པ་དེ་ང་ཚོས་ནམ་ཡང་སེམས་ཀྱི་ནང་ལོགས་ལ་དོར་བ་མེད་པ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ཐེངས་ཀྱི་ཁོས་འཇོན་བཞག་རོགས་བལྟ་བཞག་རོགས་ཟེར་ནས་དངོས་གནས་བྱང་ཨ་རིའི་ཁུལ་དེ་ལ་མི་མང་དེ་ཚོ་མགོ་སྐོར་བཟོ་འགྲོ་བཞིན་འགྲོ་བསྡད་པ་དེ་ཚོ་ལ་མགོ་མ་འཁོར་ནས་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱས་ནས་ང་ཚོ་ལམ་ཁ་ཅིག་ལ་སྐྱོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས་ངས་གསལ་བཤད་དེ་ཡིན། གསལ་བཤད་གཉིས་པ་དེ། ད་ང་ཚོ་བྱང་ཨ་རིའི་ཁེ་ན་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པ་འདིའི་གི་ནང་ལོགས་ལ་ཤེས་ཀྱི་ལྟ་ཅི་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཕ་གི་ནས་ཚུར་བྱང་ཨ་རིའི་སྐོར་སྐྱོད་ཡོང་དགོས་རེད། ས་གནས་འདི་གི་བོད་རིགས་མི་མང་གིས་བཙུགས་པའི་མི། བཙུགས་པའི་ཤིང་། བསྐོས་པའི་མི། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་རྒྱུན་ལས་རྣམ་པ་ཚོ་ལ་བཀའ་དེ་སླེབས་པ་རེད། བཀའ་བསྐུར་མི་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཆགས་བསྡད་པ་རེད། ཨ་ནི་བོད་རིགས་འབྲེལ་མཐུད་པ་ཟེར་ན་ད་ཀུན་དགའ་བཀྲ་ཤིས་ཆགས་བསྡད་པ་རེད། ཁོ་རང་ཚོའི་ངོས་ནས་ང་ཚོ་ལ་ད་བཀོད་ཁྱབ་བཏང་ཡོང་པ་རེད། བཀོད་ཁྱབ་དེ་བཏང་ཡོང་པའི་གི་ཉེར་ལེན་ལ་བརྟེན་ནས་ང་ཚོ་ས་གནས་འདི་གི་མི་མང་གིས་ད་ལྟ་གོང་དུ་ཞུས་པ་དེའི་གི་ཐོག་ནས་ང་ཚོ་ངོས་ལེན་བྱེད་ཐུབ་ཡ་མི་འདུག་ཟེར་ནས་རྙོག་དྲ་ཡོང་དུས། རྒྱུན་ལས་རྣམ་པ་ཚོ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་རབ་དང་རིམ་པ་སྐད་དང་མཐུན་པ་གི་ཐོག་ནས་བཀའ་མོལ་གསུངས་ཡོད་རེད། བགྲོ་གླེང་བྱས་ཡོད་རེད། ཡང་སྙན་ཞུ་རིམ་པ་ཞིག་ཕུལ་བ་རེད། ཡིན་ན་ཡང་བསམ་བློ་སྣ་གཅིག་མ་བཏང་བྱས། ལུང་པ་འདི་གི་ནང་ལ་ཡོད་བསྡད་པའི་གི་ཁ་གྲགས་ཆེ་ཆེ་གི་བོད་རིགས་སྤུན་ཟླ་དེ་ཚོ། ལོ་ངོ་དེ་འདྲའི་མང་པོ་ཞིག་གི་ནང་ལོགས་ལ་མི་གཅིག་གཅིག་ལ་ཚིག་ནག་པོ་ཅིག་ལབ་མ་མྱོང་བ་དེ་ཚོ་ལ་འདི་གཏོར་བཤིག་ག་ཚོད་བཏང་སོང་། དེ་ནི་ང་ཚོ་གི་འཆམ་མཐུན་དེ་ལ་ག་ཚོད་གཏོར་བཤིག་བཏང་སོང་རེད་བ། མཉམ་ལས་དེ་ག་ཚོད་བཏང་སོང་། ཁ་གྲགས་ཆེ་ཆེ་གི་བོད་རིགས་སྤུན་ཟླ་ཚང་མ་ལ་གཅིག་གཅིག་ལ་ཕར་ཚུར་ཚིག་གི་མཚོན་ཆ་ག་ཚོད་འཕེན་དགོས་བྱུང་སོང་། དེ་ཚོ་ཚང་མ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད། རྒྱ་རིགས་བོད་རིགས་འབྲེལ་མཐུད་པ་ད་ལྟ་ཀུན་དགའ་བཀྲ་ཤིས། ད་ལྟ་ས་གནས་འདིའི་གི་བོད་རིགས་སྤྱི་མཐུན་བོད་ཙམ་གྱིས་མ་བཏང་པའི་ཐོག་ནས་ང་ཚོ་ས་གནས་འདིར་གཏོར་བཤིག་བཏང་བཞག་པ་དེ་ཆགས་བསྡད་ཡོད་རེད། འདི་རྒྱ་ཆེ་མང་ཚོགས་ངེས་པར་དུ་མཁྱེན་དགོས་ཀྱི་རེད། ད་མ་འོངས་པ་ན་ས་གནས་འདི་ལ་འཆམ་མཐུན་ཡོང་དང་མ་ཡོང་། གནས་དང་མ་གནས། དེ་ཚོ་གི་ཐོག་ལ་ང་ཚོ་རིམ་པ་བྱས་ནས་ད་ལྟ་རྒན་པ་དེ་ཚོ་བཀའ་མོལ་གསུང་རོགས་བྱེད་ཟེར་ནས་ད། ཚོགས་གཙོ་ཟུར་པ་དང་རྒན་པ་དེ་ཚོ་བཀའ་མོལ་གསུང་རོགས་བྱེད་ཟེར་ནས་རེ་བ་ཞུ་གི་ཡོད། དེ་ཡིན་དུས་ང་ལ་ང་ཚོ་གོམ་པ་ག་ཚོད་ཅིག་རྒྱག་དགོས་ཀྱི་ཡོད་མེད། དེ་ང་ཚོ་ངེས་པར་དུ་མཁྱེན་དགོས་ཀྱི་རེད། དེ་ནས་ད་ད་རེས་ལམ་སྟོན་སྲིད་སྐྱོང་སྤེན་པ་ཚེ་རིང་འདིའི་འོག་དེ་སྐར་མ་15་ས་ཆ་རེད། ཨོག་སེ་བྷ་རུ་ལ་སླེབས་བསྡད་ཡོད་རེད། ཡིན་ན་ཁོ་རང་ཚོ་གི་གོ་སྒྲིག་ཞེ་པོ་བྱས་ཤག་ཨ་ནི་ཉེན་རྟོག་པ་སྐད་བཏང་འདྲ་མི་འདྲ་བྱས་ཡོད་རེད། ང་ཚོ་དང་ན་ཚོགས་པ་གི་ལས་ཀ་བྱེད་ཀྱི་མ་རེད་ད། ནམ་ཡང་བྱེད་ཀྱི་མ་རེད། སེམས་ཁྲལ་དགོས་མ་རེད། དར་ནག་གི་ཁྱེར་ནས་རྒྱ་ལོ་ལ་ངོ་རྒོལ་བྱེད་དགོས་མ་རེད། ང་ཚོ་ད་རིང་འདི་ས་གནས་འདི་ལ་དཀའ་ངལ་གྱི་ངོས་འཛིན་བྱེད་ཀྱི་མེད། དཀའ་ངལ་གྱི་ངོས་འཛིན་བྱེད་ཀྱི་མེད། ང་ཚོ་ག་རེ་རེད་ཟེར་ན་བདེན་པའི་རྒྱབ་ལེན་ཅིག་བྱེད་ཀྱི་ཡོད། བོད་གཞུང་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཨ་ནི་འཐོར་ཞིག་འགྲོ་དང་འགྲོ་བཞིན་པ་འདི་ལ་བདེན་པའི་རྒྱབ་ལེན་བྱེད་ཀྱི་ཡོད། རེད་བ། ད་ག་ཚོད་ག་ནས་དར་ནག་ཚོགས་པ་དེ་ནི་ཁ་གིས་ང་ཚོར་སྐྱོན་བརྗོད་བྱས་ཡོད་རེད། དཔེར་ན་ང་གང་ཟག་སྒེར་གཅིག་ལ་སྐྱོན་བརྗོད་ཡོང་ཡོད་རེད། བོད་གཞུང་འོག་ལ་མེད་ཟེར་གྱི་འདུག་ད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་སྐད་སྒྱུར་དེ་ཚོ་ལ་ཉན་གི་མི་འདུག་ད། ཨ་དེ་ཞེད་སྣང་ཚ་པོ་ཞེ་པོ་རེད་ཟེར་སྐད་ཆ་དེ་རིགས་བཤད་ཡོད་རེད། སྐད་ཆ་བཟོ་བཅོས་བཏང་ནས་བཟོ་གི་ཡོད་རེད། ད་ཁོ་ཚོ་ཤ་འཆུག་ཚར་རེད། ཁོ་ཚོ་འགྲོ་སྟངས་རེད། དེ་དུས་ནམ་ཡང་བེད་སྤྱོད་བཏང་རྒྱུ་རག་མ་རེད་ཟེར་ནང་སྐྱིད་པོ་ཞེ་དྲག་རེད། 1996་ནས་བྱས་ནས་རང་བཙན་ལབ་དུས་ལོ་གཅིག་ཆད་མ་མྱོང་། བོད་གཞུང་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཟེར་ན་རེད། བོད་མིའི་སྒྲིག་འཛུགས་ལ་དབུ་བ་སྤུན་ཟླ་དེ་ཤ་ར་མཉམ་འབྲེལ་གྱི་ཐོག་ནས་ས་གནས་འདི་གི་རྒྱ་ཆེ་མང་ཚོགས་ཀྱི་བྱང་ཨ་རིའི་ཁུལ་དུ་ཡོད་བསྡད་པའི་བོད་རིགས་སྤྱི་མཐུན་ཚོགས་པ་36་དེ་ནང་ལོགས་འབུར་དུ་ཐོན་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་གཟི་བརྗིད་རེད། འདི་བོད་གཞུང་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་འོག་ལ་ཡོད་པའི་རྟགས་མཚན་གསལ་པོ་དེ་རེད། རྟགས་མཚན་གསལ་པོ་དེ་རེད། ང་རང་ཉིད་ལ་ཆ་མཚོན་པ་ཡིན་ན། ང་རང་ཉིད་ལ་ཆ་མཚོན་པ་ཡིན་ན། ལོ་15་16་ནས་བྱས་ནས་བོད་བསྟན་པ་ཆབ་སྲིད་ཀྱི་རང་དབང་རང་བཙན་ཁ་ཡར་སྒྲོག་ནས་འགྲོ་བསྡད་མཁན་མི་ཞིག་ཡིན། རྒྱ་ནག་གུང་ཁྲན་ཏང་གི་བཙོན་ཁང་ལ་ཐེངས་མ་གཉིས་འགྲོ་མྱོང་། དེ་ཚོ་དངོས་གནས་དྲང་གནས་ཀྱི་ཆོག་ཤེས་བྱེད་བྱ་དང་དབོར་སྡོམ་བྱེད་བྱ་ཅིག་མ་རེད། ཅིག་བདེན་པའི་ར་འཕྲོད་ཡིན། བདེན་པའི་ཁུངས་ལུང་ཡོད་བསྡད་མཁན་ཡིན། རེད་བ། ཡིན་ན་ཡང་བོད་གཞུང་ལ་རེ་བ་རྒྱག་མ་མྱོང་། བོད་གཞུང་གི་དངོས་གནས་ཨོ་སི་ཀྲི་ལི་ཡ་ལ་འགྲོ་ཡག་གི་ཐོབ་ཐང་སྤྲད་སོང་། ཡིན་ན་དེ་ཐོབ་ཐང་ལེན་འགྲོ་མེད། སོ་སོ་གྲྭ་ས་ལ་སློབ་སྦྱོང་བྱས་ནས་མཐར་ཕྱིན་བསྡད་ཡིན། རེད་བ། ཡིན་པ་ཡིན་ན་ད་ལྟ་སྐད་ཆ་དབོར་སྡོམ་བྱས་ནས་ཕར་འགྲོ་འགྲོ་མཁན་མི་དེ་ཚོ་ལ་ང་ཚོ་བརྡ་ལན་ཞིག་སྤྲད་དགོས་གལ་ཆེན་པོ་རེད། ང་ཚོ་བོད་གཞུང་གི་འོག་དང་བོད་མི་སྒྲིག་འཛུགས་འོག་ལ་ག་དུས་ཡིན་ན་ངོ་བོ་དབྱེ་བ་མེད་པ། སེམས་དང་སེམས་པ་ཁྱད་པར་མེད་པ་ཅིག་ཐོག་ནས་གནས་བསྡད་ཀྱི་ཡོད། དེ་ལ་དངོས་གནས་དུ་100%་ནས་100་ཐམ་པ་དབུ་བ་སྤུན་ཟླ་དེ་ཞེ་དྲག་མཉམ་འབྲེལ་ཞུ་གི་ཡིན། ཡིན་པ་ཡིན་ན་ཡང་། སྲིད་དབང་སྒེར་གཅོད་བྱེད་མཁན་གྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་བཟོ་འདྲ། འདི་འདྲའི་གང་ཟག་རེ་ཟུང་རེ་སླེབས་འོང་པ་དེ་ལ་ནམ་ཡང་ངོས་ལེན་བྱེད་ཐུབ་ཀྱི་མ་རེད། འདི་ཚོ་གི་བཙན་བཀའ་བཏང་ནས་ས་གནས་འདི་ལ་བྱེད་དགོས་ལ་ལྟ་དགོས་ལ་ཁྱོད་རང་ཚོ་བོད་རིགས་ངོ་མ་འཐོར་ཞིག་འགྲོ་ན་འགྲོ། འཆམ་མཐུན་ལ་ཅེས་སྐྱོན་འགྲོ་ན་འགྲོ། ག་རེ་བྱས་ན་བྱས་ཁྱོད་རང་ཚོ་བཀོད་སྒྲིག་བྱེད་དགོས་ཟེར་ཡ་དེ་ནམ་ཡང་ཉན་ཐུབ་ཀྱི་མ་རེད། དེ་སྲིད་དབང་སྒེར་གཅོད་ཟེར་ན་དེ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ངས་སྐད་ཆ་དེ་མང་འགྲོ་གི་འདུག་ཨ་ནི་ངས་དེ་འདྲའི་ཅིག་ལ་བཞག་གི་ཡོད་རེད་བ། ངས་གསལ་བཤད་དེ་འདྲ་ཅིག་ཡིན། མཐའ་མ་དེ་ལ་ད་ལྟ་ང་ཚོ་ཨོ་སེ་བོད་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་མིང་ཁྱེར་ནས་ས་གནས་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པའི་མིང་ཁྱེར་བོད་རིགས་མི་མང་གི་ཐོབ་ཐང་ལས་ད་ལྟ་མི་གཅིག་གཉིས་ཅིག་གི་བེད་སྤྱོད་བྱེད་གི་ཡོད། ཁ་སང་གང་ཡིན་ཚོགས་གཙོ་ཚོགས་གཞོན་རྒྱུན་ལས་བདུན་གྱི་དགོངས་པ་ཞུ་ཚར་རེད། རྒྱུན་ལས་བདུན་གྱི་དགོངས་པ་ཞུ་ཚར་རེད། ཚོགས་པ་དེ་གི་ནང་ལོགས་ལ་བརྒྱ་ཆ་གི་ནང་ལོགས་ལ་ང་ཚོ་བོད་གཞུང་གི་ ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། ང་རང་ཚོ་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། མང་མོས་ཀྱི་ཐོག་ནས་ཚོགས་པ་འདི་ནུས་མེད་ཆགས་ཚར། ཚོགས་པ་འདི་ནུས་མེད་ཆགས་བསྡད་ཡོད་ད་ལྟ། ཆགས་ཀྱིན་ཆགས་ཀྱིན་ལ་ད་ལྟ་འདི་བེད་སྤྱོད་བྱས་ནས་མི་སྒེར་ལ་དངོས་གནས་དྲང་གནས་ས་གནས་ཁེ་ན་གཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་ནས་ལམ་སྟོན་སྲིད་སྐྱོང་སྤེན་པ་ཚེ་རིང་ནས་མི་མང་གསུང་བཤད་ཟེར་ལབ་འདུག་ཡ། མི་མང་གསུང་བཤད་ཀྱི་ཡིན་ས་རེད་པས། འདིར་ལྷན་རྒྱས་ཀྱི་བོད་རིགས་སྤུན་ཟླ་ཚོ་ལྟ་དང་། འདི་ཁེ་ན་ཌ་ལ་ཡོད་མེད་རྐྱང་རྐྱང་རེད་ད། ཁམས་པ་ཡོད་མེད་རྐྱང་རྐྱང་རེད་ད། རེད་བ། ཁོ་མི་མང་གསུང་བཤད་ཡིན་ས་རེད། མི་མང་90%ཙམ་སླེབས་བསྡད་འདུག་ཨ། དེ་ནས་ཡིན་པ་སོང་ཙང་། ང་ཚོ་ག་རེ་ཡིན་ན་ད་ལྟ། ཁོ་ཚོ་མི་སྒེར་ལས་འགུལ་སྤེལ་མཁན་གྱི་མི་གསུམ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་དངོས་གནས་གསང་བ་སྒེར་གཅོད་བྱས་དེ་རེད། རེད་བ། འདིའི་རྒྱབ་ལོགས་ལ་100%་བདམས་ཐོན་སྲིད་སྐྱོང་། ཨ་ནི་ཤང་ཨ་རིའི་སྐུ་ཚབ་དོན་གཅོད་ཁོ་ཚོ་གི་བཀོད་ཇུས་ཡོད་པ་གསལ་པོ་གསལ་རྐྱང་རེད། ས་གནས་མི་མང་ལ་བསམ་ཤེས་གང་ཡང་མེད་པའི་ཐོག་ནས་འདི་འདྲ་བྱས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུ་ཡ་དེ་གཅིག་ཡིན། ད་མཐའ་མ་དེ་ལ་རེ་སྐུལ་ཅིག་ཞུ་གི་ཡོད། རེ་སྐུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་ཚོགས་གཙོ་ཆོས་སྒྲོན་ལྷ་མོ་ཚོགས་གཙོ་བློ་བཟང་བཀྲ་ཤིས་ནས་བྱས་ནས་རྒྱུན་ལས་བདུན་དགོངས་པ་ཞུས་པ་རེད། ང་ཚོ་རྒྱ་ཆེ་མི་མང་དེ་རྣམ་པ་ཚོ་གི་རྒྱབ་ལོགས་ལ་100%ནས་100ཐམ་པ་ཡོད། ང་རང་ཉིད་ངོས་ནས་ཆ་བཞག་པ་ཡིན་ན་ཁ་རྩུབ་པོ་ཡོད་རེད། དངོས་གནས་སྐད་ཆ་བཤད་འོང་དུས་ཁ་རྩུབ་པོ་ཡོད་རེད། ཡིན་ན་ཡང་སྐད་ཆ་བཤད་འོང་དུས་དྲང་མོ་དྲང་བཞག་བྱས་ནས་གང་ལྟར་ཡར་བཅད་མར་བཅད་ཅིག་ཞེ་དྲག་བྱེད་མཁན་དེ་མ་རེད། ཡིན་ན་ཁ་སང་རྒྱུན་ལས་རྣམ་པ་བདུན་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་བདུན་གྱིས་ས་གནས་འདི་གི་མི་རིགས་ག་ལ་བོད་མི་རིགས་དང་ས་གནས་འདི་ལ་གནས་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་བསམ་བློའི་ཐོག་ནས་དངོས་གནས་དྲང་གནས་ཀྱི་བསམ་ཤེས་ཆེན་པོ་གི་ཐོག་ནས་ད་ལྟའི་བཙན་བྱོལ་བོད་གཞུང་གི་དངོས་གནས་དྲང་གནས་སྟངས་དེ་ལ་བསམ་བློ་བཏང་བའི་ཐོག་ནས་ཁོང་རྣམ་པ་ཚོ་གི་རླབས་ཆེན་གྱི་ཐག་གཅོད་དེ་ལ་རྗེས་སུ་ཡི་རང་དང་སྐྱེ་ཁུངས་རིན་པོ་ཆེ་ནས་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན་ལ། དེ་དང་མཉམ་དུ་ངའི་ངོས་ནས་ཡིན་ན་རེད། ད་ལྟ་ཚོགས་མི་མང་པོ་གིས་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ལ་དངོས་གནས་ཚོགས་གཏམ་དང་ཅིག་དངོས་གནས་ཚིག་རྩུབ་པོ་དང་ཅིག་མཐོ་སུ་དམའ་སུ་རིང་སུ་ཐུང་སུ་མང་པོ་ཞེ་པོ་ཅིག་ལབ་དགོས་བྱུང་ཡོད་རེད་ད། དེ་བྱུང་ཡོད་རེད། དེ་བྱུང་བ་དེ་ང་ཚོ་100%ནས་100ཐམ་པ་ང་ཚོ་ནོར་འཁྲུལ་ཡིན། དེ་ང་ཚོ་བཤད་དགོས་ཡ་དེ་ད་ན་དགོས་ས་དེ་སེམས་ན་ས་གདོང་ཁ་ས་དེ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཡང་ཨ་རིའི་སྐུ་ཚབ་དོན་གཅོད་བཀོད་ཇུས་དེ་ལ་རེད། རེད་དེ་ཡིན་ན་ཡང་ས་གནས་མི་མང་གིས་བསྐོས་པའི་མི་དང་བཙུགས་པའི་ཤིང་དེ་ལ་ཨ་ནི་ཏོག་ཙམ་ང་ཚོ་གི་ཡག་མ་ཡག་པོ་མ་པོ་ཏོག་ཙམ་འགྲོ་སོང་། དེ་ལ་ངས་སྙན་ཁུང་རུས་པའི་གཏིང་ནས་དགོངས་སེལ་ཞུ་བ་ཡིན་ཟེར་ནས་ཞུ་བ་ཡིན། ཨ་ནི་ད་མཐའ་མའི་རེ་སྐུལ་དེ་ག་རེ་རེད་ཟེར་ན། ད་ཚོགས་གཙོ་ཆོས་སྒྲོན་ལགས་དང་ཚོགས་གཞོན་བློ་བཟང་བཀྲ་ཤིས་ནས་བྱས་ནས་རྒྱུན་ལས་བདུན་དགོངས་པ་ཞུས་ཡོད་རེད། ད་ད་རེས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་བསྐོ་བཞག་གི་ཡོད་རེད། ང་ཚོ་ས་གནས་དེ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། ཁོ་འགྲོ་ས་དེ། ཁོ་ས་གནས་ག་བ་འགྲོ་ནས་ཅུང་འགྲོ་བསྡད་མཁན་མི་ཅིག་རེད་བ། ཡིན་པ་ཡིན་ན་ཡང་། ཉི་མ་སང་ཉིན་གནངས་ཉིན་ནས་བྱས་ནས། ཁྱེད་རྣམ་པ་ཚོ་གི་མུ་མཐུད་ནས། ཨ་ནི་ས་གནས་ཁ་ཨ་རི་ས་གནས་ཁེ་ན་ཌ་གི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡ་དེ། ཨ་ནི་མཇུག་སྐྱོང་གི་ལམ་ནས་ཨ་ནི་ཕྱག་ལས་གནང་རོགས་བྱེད་ཟེར་ཉིན་ཐོ་མི་རིགས་ཀྱི་ཨ་ནི་མི་མང་གི་རེ་བ་རེད། མི་མང་གི་ཡག་ཐུབ་ནི་མི་མང་བསྐོས་རེད། རྣམ་པ་ཚོ་དགོངས་པ་ཞུ་ས་དེ་མི་མང་ནང་ལ་ཞུས་པ་རེད། གནད་དོན་ང་ཚོ་དཀའ་ངལ་མང་པོ་ཞིག་ལ་བརྟེན་ནས་དགོངས་པ་ཞུས། སྒང་ནས་མར་བཙན་བཀའ་བཏང་། འོག་ནས་ཡང་རྙོག་དྲ་བཤད། དེ་འདྲའི་བྱས་ནས་ད་འུ་ཐུག་ཐབས་ཟད་ནས་ད་ཁོང་རྣམ་པ་ཚོ་དགོངས་པ་ཞུ་དགོས་ཆགས་པ་རེད། ཡིན་ན་ཡང་ད་ལྟ་མི་མང་འདི་འདྲ་ཞིག་གིས་ཡར་རེ་བ་ཞུ་འོང་དུས་འདིའི་ངོ་དེ་དུས་ནམ་ཡང་མ་བཅག་རོགས་བྱེད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། ད་དེའི་རྗེས་ལ་མ་ནི་ང་རང་ཚོ་མ་འོངས་པའི་གི་ས་གནས་འདི་གི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡ་འདི་གི་ཁྱབ་ཁོངས་ལ། ཁེ་ན་ཊི་ཀ་ཊི་མངའ་སྡེ་གི་ནང་ལོགས་འདི་བོད་རིགས་ཚང་མ་དེ་མཉམ་གནས་ཐུབ་ཀྱི་རེད་དང་ཐུབ་ཀྱི་མ་རེད། མཉམ་གནས་ག་འདྲས་ཅིག་བྱེད་དགོས་ཀྱི་འདུག་བྱེད་དགོས་མི་འདུག་ཟེར་ཡ་དེ་ཚོ་ཐོག་ལ། ཨ་ནི་ཚོགས་གཙོ་ཟུར་པ་རྣམ་པ་རེད། དགེ་བཤེས་བླ་མ་རེད། རྣམ་པ་ཚོ་གིས་ཨ་ཡོང་གི་རེད། རྣམ་པ་ཚོ་ནི་དགོངས་འཆར་གསུང་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་དོན་གཅོད་ཀྱིས་ཨ་ནི་བཙན་བཀའ་ཅིག་བྱས། ཨ་ནི་ཨ་ནི་ཁོ་ཚོ་ང་ལ་བཙན་བཀའ་ཅིག་བྱས། ཡིན་ད། ཁ་ནང་གི་དམག་དེ་ཁ་ནང་གིས་སོད་དགོས་ཟེར་ནས་ང་ཚོ་ས་གནས་འདི་ལ་དཀའ་ངལ་ཅིག་འཕྲད་དུས། ད་མི་བྱས་ན་སྤྱིར་བཏང་ཅིག་བཤད་ཡག་གི་འདོད་པ་དེ་ནི་མེད་རེད་བ། ཡིན་ན་ད་མི་མང་ལ་དཀའ་ངལ་ཅིག་འཕྲད། མི་མང་ནང་ལ་རྙོག་གླེང་སླེབས་འོང་དུས། ད་ཤི་རུང་མ་བྱུང་དེ་ད་ང་རང་སར་བྱུང་བ། ད་མི་བྱས་ན་ང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད། ཡིན་ན་ཡང་ད་རྣམ་པ་ཚོ་ཅིག་ཕོ་བ་ལ་སོགས་པ་ཅིག་ཅིག་དྲང་བདེན་ཐོག་ནས་སྐད་ཆ་བཤད་དགོས་གལ་ཆེན་པོ་རེད། དེ་ནས་བཟུང་ད་ཨ་ནི་ཚིག་ཁ་ཤས་ཀྱིས་ད་བཤད་པ་ཚོ་ལ་ནི་མ་བཤད་ན་ཏག་ཏག་ལ་འགྲོ་མི་འདུག་བ། མིང་གི་ནང་སར་འགྱུར་བ། དེ་དུས་ཨ་ནི་ད་རེས་རྩ་བའི་ང་ཚོ་ད་མི་སྟོབས་ན་མི་རིགས་ཕེབས་འདུག་ད་མི་བྱས་ན་ཨ་ནི་ཁ་ནེ་ཊི་ཀཊ་ལ་ང་ཚོ་མི་ག་ཚོད་ཡོད་ན་ཚང་མ་ཧ་གོ་རེད་བ། དེའི་ཐོག་ནས་ཨ་ནི་ད་ཚང་མ་འདི་ལ་ཕེབས་མཁན་དེ་ད་རེས་ས་གནས་ཕ་གི་དེ་ལ་བདམས་ཐོན་སྲིད་སྐྱོང་ལ་རྒྱབ་སྐྱོར་མེད་ནི་ཐོག་ནས་འདི་ལ་ཕེབས་ཡིན་པ་ཚང་མ་ངས་ཞུ་དགོས་མ་རེད། རྣམ་པ་ཚོ་མཁྱེན་གྱི་རེད། དེ་རེད། ད་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན། གནད་དོན་གཅིག་གི་ཐོག་ལ་ཞུས་པ་ཡིན་ན། ཨ་ནི་བདམས་ཐོན་སྤེན་པ་ཚེ་རིང་སང་ཉིན་འགྲོ་ངེས་རེད། ཤར་གནམ་ལ་བབས་ནས་ཁ་སང་ས་ལ་ལྷག་ཟེར་ཡ་དེ་ད་ང་ཚོ་དེར་བསྡད་ངེས་རེད་བ། བསྡད་ངེས་སོང་ཙང་ད་ང་ཚོ་དེ་ས་གནས་འདི་གི་མི་མང་འདི་ལ་ཨ་ནི་ཇུས་ཉེས་ཟེར་ན་རེད། བར་གཅོད་ཟེར་ན་རེད། གནས་སྟངས་འདི་འདྲ་ཞིག་ཡོང་གི་འདུག་བསམ་ནས་ཚོར་བ་སླེབས་ནས་ཁ་སང་མི་མང་ནང་ལ་རྙོག་གླེང་བྱུང་རེད་མ་གཏོགས་པ། སོ་སོ་སྒེར་སྒེར་གྱི་བར་ལ་ཨ་ནི་ཆུ་ཕོར་བ་གང་གི་ཨ་ནི་རྩོད་རྙོག་ཡོད་མཁན་གཅིག་གི་མེད་རེད་བ། ད་དེ་ཚང་མ་མཁྱེན་དགོས་རེད། ཡིན་ན་ཡང་སྤྱི་པ་ལ་བསམ་བློ་བཏང་། ཨ་ནི་གཅིག་ཚོར་བ་གི་ཨང་གི་འགྲོ་ད་ཁོ་དཀའ་ངལ་མང་པོ་ཞིག་བྱུང་བ་རེད། ད་དེ་གནས་ར་མང་པོ་ཞིག་ཞུ་མི་དགོས་པ་རེད། ཡིན་ན་ཡང་ད་ང་ཚོ་དེ་ལ་ང་ཚོ་བསྡད་མཁན་ཡོང་བྱུང་ཙང་ཉི་མ་རྟག་པར་རེ་བཞིན་ང་ཚོས་སྤེན་པ་ཚེ་རིང་གདོང་ལྟ་དགོས་མ་རེད། ང་རང་སུ་ཞིག་ཅིག་གདོང་ལྟ་ནས་ཡོང་ནས་ང་ཚོ་མུ་མཐུད་འདི་ལ་འགྲོ་དགོས་དེ། འདི་གི་ས་གནས་འདི་ལ་འཆམ་མཐུན་གྱི་ཆེད་དུ་ད་ལྟ་ང་ཚོ་འདི་ལ་རྙོག་གླེང་ཞིག་སླེབས་བསྡད་པ་རེད། ང་ཚོ་འདི་ལ་རྒྱུན་ལས་རེ་ཡོད་མ་རེད། གནས་སྟངས་འདི་འདྲ་རེད། ཡིན་ན་ཡང་ད་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཁེ་ན་ཊི་ཀཊ་དེ་གི་ད་ལྟ་སྤྱི་མཐུན་ཚོགས་པའི་གི་ཨ་ནི་ལས་རྟགས་དང་ཨ་ནི་དེ་གི་སྡིངས་ཆ་བེད་སྤྱོད་བཏང་ནས་མི་གསུམ་གི་ཐག་གཅོད་བྱས་ཏེ་100%ནོར་བ་རེད། དེ་ད་མི་ཟེར་ན་ཡག་པོ་རྩ་བ་ཉིད་ནས་མ་རེད། དེ་རྩ་བ་ཉིད་ནས་མ་རེད། ཨ་ནི་ཁོ་རང་ཚོ་ཡིན་ན་ད་མི་ཟེར་ན་ང་ཚོ་ག་སྐད་གི་ག་སྐད་བཟོ་ཡ་མེད་པ་ཡིན་ན་ཡང་སྤྱི་པའི་ལས་ཀ་ལས་མཁན་ཞིག་གིས། མི་མང་འདི་འདྲ་ཞིག་བརྡབ་གསིག་འགྲོ་གི་འདུག་ཡ་ད་ཧ་གོ་བཞིན་དུ་ལས་ཀ་བྱེད་ཡ་དེ་100%ནོར་བ་རེད། ད་ང་ཚོ་མ་འོངས་པ་ལ་ག་རེ་གནང་དགོས་རེད། ཨོ་སེ་བུ་དང་ནོར་ཝེ་བཅས་ཀྱི་མི་མང་དེ་ཚོ་ཡང་མཉམ་དུ་གནས་དགོས་ཀྱི་རེད་བ། 100%གནས་དགོས་ཀྱི་རེད་བ། ག་རེ་བྱས་གནས་དགོས་ཟེར་ན་ང་ཚོ་ནིའུ་ཡོག་ལ་བུད་མེད་གཉིས་ཆགས་ཡ་ལ་སོགས་པ་འདྲ་མི་འདྲ་བྱུང་སོང་བ། དེ་ཡག་པོ་ཅིག་མི་འདུག་བ། ང་ཚོ་དགྲ་དགའ་གཉེན་སྡུག་རེད། ང་ཚོ་ཚང་མ་གཅིག་གཅིག་མཚུངས་ཐོག་ཡོང་དགོས། ཡིན་ན་ཡང་དེ་ཡོང་བ་ལ་ལས་སླ་པོ་ཅིག་གང་མ་རེད། མི་མང་ཚང་མ་གི་ཨ་ནི་སེམས་ནང་ལ་ན་ཚ་མང་པོ་ཡོད་རེད། ཡིན་ན་ཡང་ཨ་ནི་ཁ་གི་མ་ཚད་ཁ་ནས་སོད་དགོས་པ་ནང་བཞིན་གི་ང་ཚོ་ཚང་མས་གཅིག་གཅིག་ལ་གུ་ཡངས་དེ་བྱེད་དགོས་རེད་བསམ་གྱི་འདུག་དེ་ཡིན་སོང་ཙང་ད་ཨོ་སེ་བུ་ད་ལྟ་ཁོ་རང་ཚོ་རང་དབང་རེད། ཨ་ནི་ཁོ་རང་ཚོ་གུས་བརྩི་ཞུ་མཁན་གྱི་ཞུས་ནས་འགྲོ་རེད། གུས་བརྩི་མེད་མཁན་གྱི་འདི་ལ་གནས་སྟངས་འདི་གི་ཐོག་ལ་འདི་འདྲའི་ལྷག་ཡོད་རེད། དེ་དམངས་གཙོ་གི་འགྲོ་སྟངས་རེད། ཡོང་ཆོག་པ་ཆོག་གི་རེད་ལ་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་ད་ད་ལྟ་ཁོང་ཚོ་རྒྱུན་ལས་གསུམ་དེ་ད་ང་ཚོ་དྲང་མོ་ཤོད་ཡིན་ན་ཁོ་རང་ཚོ་ངོས་ནས་100%དགོངས་པ་ཞུ་དགོས་རེད། དེ་དགོངས་པ་མ་ཞུས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ད་དེ་ངས་ཚིག་ཐག་ཐོག་ནས་ཞུ་དགོས། ད་ཁོང་ཚོ་གསུམ་ཀ་གི་གུ་ཡངས་ཐོག་ནས་དངོས་གནས་ཅིག་ག་ཚོད་དགོས་རེད། ཨ་ནི་ཅིག་ཕན་ཚུན་གྱི་བར་ལ་གུ་ཡངས་བྱས་ནས་ཁོ་རང་ཚོ་གི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་མ་ཞུས་ཡིན་ན། ད་མི་མང་གི་འོས་བླུགས་ནས་དེ་སུ་སོ་དུ་རྒྱུན་ལས་ཨོ་སེ་བུ་གི་རྒྱུན་ལས་མཉམ་དུ་བྱེད་དགོས་ཡོད་ན། ཁྱེད་རང་ཚོ་གསར་དུ་བླུགས་དགོས་ཀྱི་ཡོད། ད་ལྟ་ཁོང་ཚོ་མི་ཐོན་ནས་བཞག་དགོས་ཡོད་ན་ད་མི་མང་གི་ཐག་གཅོད་བྱེད་ཡ་རེད་མ་གཏོགས་ད་ཨ་ཟུ་རང་ན་ཁ་ཤས་ཅིག་བཞག་ཡ་མ་རེད། དེ་རྩ་བ་ཉིད་ནས་བཞག་ཡ་མ་རེད། དེ་ཚང་མ་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞུ་གི་རེད། དེ་གཅིག་ཞུ་འདོད་བྱུང་སོང་། དེ་གཉིས་པ་དེ་ང་ཚོ་ད་ས་གནས་འདི་ལ་ཁ་སང་གནས་སྟངས་མང་པོ་ཅིག་གི་ཕར་ཚུར་ལ་ཨ་ནི་བགྲོ་གླེང་མང་པོ་བྱུང་ཡོད་རེད། ཡིན་ན་ཡང་ཚང་མ་གི་རྒྱུན་ལས་དེ་ཚོ་རྒྱུན་ལས་བདུན་གྱི་དགོངས་པ་ཞུ་ཡ་དེ། གཅིག་གཅིག་ལ་ག་སོ་དང་གཅིག་ཤེས་རིག་རྣམ་པ་ཅན་ཚིག་རྣམ་པ་ཅན་ནི་དེ་གི་ཨ་ནི་དགོངས་པ་ཞུ་ཡ་རྩ་བ་ཉིད་ནས་ཡིན་གྱི་མ་རེད་བསམ་གྱི་འདུག་ས་གནས་འདི་ཁ་འཐོར་གྱི་འདུག་ད་ཡག་པོ་ཆགས་ས་མ་རེད་བསམ་ནས་བསམ་བློ་ཚོར་བ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་རྒྱུན་ལས་དགོངས་པ་ཞུ་ཡ་ས་གསལ་བོ་གསལ་རྐྱང་རེད། དེ་ཞུ་དགོས་ཡ་དེ་ཡ་དོན་གཅོད་ལས་ཁུངས་ལ་ཨ་ནི་ལམ་གོང་དགོངས་གཞི་ག་དུས་སུ་ལྟ་ཡིན་ན་དོན་གཅོད་ལས་ཁུངས་ལ་ཡར་རིམ་པས་བཞིན་དུ་ཞུས། ཁོ་འགྲོ་ལུགས་འགྲོ་སྟངས་ཅིག་ད་སྤྱི་མཐུན་ཚོགས་པ་འདྲ་བོ་ཡིན་ན་ད་གཞུང་འབྲེལ་གྱི་ཚོགས་པ་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ཡིན་ན་ཡང་ཨ་ནི་ཅིག་རང་དབང་ལྡན་པའི་ཚོགས་པ་རེད་བ་ལབ་ན་དེ་འདྲས་མ་རེད། རང་དབང་ལྡན་པའི་ཚོགས་པ་ཅིག་གི་སྐབས་སུ་གཞོན་ནུ་དང་བུད་མེད་ནང་བཞིན་མ་རེད། གང་ཞེ་ན་སྤྱི་མཐུན་ཚོགས་པ་དེ་ཨ་ནི་དོན་གཅོད་ཀྱི་ཅིག་སྐབས་སུ་རེད། ལྟ་སྐྱོང་འོག་ནས་གནས་ཡོད་པ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེ་ཚང་མ་ཧ་གོ་གི་རེད་བ། ང་ཚོ་ས་གནས་གྲོས་ཚོགས་ཀྱི་ཚབ་ཏུ་བྱས་ནས་ད་ལྟ་རང་དབང་ལྡན་པའི་ལས་ཀ་དེ་ཨ་ནི་ད་སྐབས་འདི་ནང་སྤྱི་མཐུན་ཚོགས་པའི་ལས་ཀ་ལས་ཡོད་རེད་བ། དེ་འདྲ་སོང་ཙང་ཡིན་ན་ཡང་གང་ལྟར་ས་གནས་འདི་གི་གནས་སྟངས་ཆ་ཚང་དེ་ཡར་ཞུས་ནས་ང་ཚོ་ས་གནས་འདི་ལ་ད་ཕེབས་པ་ཡིན་ན་ཨ་ནི་དགོས་པ་མེད་པ། མི་མང་ནང་ལ་རྙོག་གླེང་ཡོང་བ། འདི་འདྲ་ཞིག་གི་གནས་སྟངས་ཆགས་ཀྱི་འདུག་ཟེར་གྱི་ཟེར་གྱི་ལ་དོན་གཅོད་ཀྱི་གསང་བ་བྱས་ནས་བཙན་འགེལ་བྱས་ནས་ཡིན་གཅིག་མིན་གཉིས་ཀྱི་ད་རྒྱང་སུ་འཐོར་ན་ཐོར་ང་ཚོ་ཡོང་དགོས་རེད་ཟེར་བསྡད་དེ། གང་བཤད་ན་ད་རྒྱ་ནག་གུང་ཁྲན་དམར་པོ་གི་བྱེད་སྟངས་དེ་རེད་མ་གཏོགས་ཅིག་དེ་དམངས་གཙོ་རིང་ལུགས་ཀྱི་ཅིག་བྱེད་སྟངས་ཅིག་མ་རེད། དེ་དྲང་མོ་ཤོད་ཡིན་ན་མི་མང་ནང་གི་ཡིན་ན། མི་མང་ནང་གི་བགྲོ་གླེང་བྱས་ནས་མི་མང་ནང་ལ་ག་རེ་ནས་ཡོང་ཆོག་གི་རེད་བ། རང་དབང་རེད། ཨ་རིའི་སྲིད་འཛིན་བུ་ཤི་ཨ་ནི་སྲིད་འཛིན་ཡིན་པའི་སྐབས་ལ། བུ་ཤི་ཊེ་རོ་རི་སི་རེད་ལབ་ནས་བུ་ཤི་ཡོངས་རྫོགས་ལབ་ནས་རྒྱབ་ལ་ཡི་གེ་རྟགས་ནས་ཁྱིམ་ནས་འགྲོ་གི་འདུག་བ། ཨ་རིའི་གཞུང་འགྲོ་གི་འདུག་བ། འགྲོ་ཆོག་གི་འདུག་བ་མང་གཙོ། དེ་འདྲ་ཟེར་རེད་ལ་ང་ཚོ་ངོ་རྒོལ་བྱས་ན་བྱེད་མ་ཆོག་མ་རེད། ངོ་རྒོལ་བྱས་ན་ཡིན་ན་བཟང་སྤྱོད་ཀྱི་ཆ་ནས་ངོ་རྒོལ་བྱེད་ག་འགྲོ་གི་ཡོད་མ་རེད། ཡང་སོ་སོ་གི་ཁེ་དབང་ལོངས་སྤྱད་ནས་འོ་ས་གནས་འདི་ལ་ཕེབས་ན་འགྲིག་གི་མི་འདུག་ཟེར་ཡ་དེ་ད་དེ་ཏག་ཏག་ཡོད་རེད་བ། ད་མང་གཙོ་རེད་བ། མི་མང་གི་དེ་འདྲའི་ལབ་པ་ཅིག་ལ་ཅིག་ག་ཟེར་ན། ཨ་ནི་ཚེ་རབས་པའི་གི་ཐོག་ནས་ཡིན་ནའི་ཞུས་པ་རེད། ཞུས་པ་དེ་ཞུས་པ་རེད། ཨ་ནི་ཕྱག་ལས་གནང་སྟངས་དེ་གནང་བ་རེད། དེ་མ་འགྲིག་པ་གང་ཡོད་མ་སོང་། ཡིན་ན་ཡང་ས་གནས་འདི་ལ་འཐོར་ཞིག་འགྲོ་གི་འདུག་ལབ་ཀྱི་ལབ་ཀྱི་ལ་ཨུ་ཚུགས་རྒྱབ་བཙན་བཀའ་རྒྱབ་ནས་དོན་གཅོད་མ་བཏང་བསྡད་ཀྱི་དྲང་མོ་ཤོད་ཡིན་ན་ཀུན་དགའ་བཀྲ་ཤིས་ད་ལྟ་དོན་གཅོད་ཡིན་ན་རེད། ཀུན་དགའ་བཀྲ་ཤིས་ཀྱིས་རྟག་པར་རེ་ཞིག་ལས་ཀ་བྱེད་སྟངས་དེ་རེད། ཀུན་དགའ་བཀྲ་ཤིས་ག་དུས་ཡིན་ན་མི་མང་ནང་ལ་སོ་འཛུལ་མི་མང་ནང་ལ་ཐབས་ཤེས་གཏོང་བྱས་ཀུན་དགའ་བཀྲ་ཤིས་ལས་ཀ་དེ་རེད། དེ་ཡིན་ཀྱང་དེ་དེ་ཚོ་བརྒྱ་ཆ་100ནོར་ར་རེད། མ་འོངས་པ་ལ་ཡིན་ན་དངོས་གནས་དེ་ཚོ་ལ་དགོངས་པ་བཞེས་དགོས་ཡོད་མ་གཏོགས་མི་མང་ནང་ལ་རྙོག་གླེང་མང་པོ་བྱུང་བ་ཡིན་ན་དཀའ་ངལ་འདུག་བ། གང་ཞེ་ན་ནིའུ་ཡོག་ལ་བོད་མི་གི་ཐོག་ལ་དཀའ་ངལ་ག་ཚོད་སླེབས་སོང་། ད་ད་ལྟ་ཡག་པོ་ལ་ཆགས་འདུག་བ། ད་ཁ་ནས་དེ་ག་ང་ཚོ་ས་གནས་དེ་ལ་འདི་སླེབས་སོང་། སླེབས་ཡོད་རྒྱུ་རྐྱེན་ག་རེ་རེད་ཚང་མ་ཧ་གོ་རེད་བ། རྒྱུ་རྐྱེན་ཨ་ནི། ད་ལྟ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་འདི་ལ་ཡོང་དགོས་རེད། དེ་དོན་གཅོད་ཀྱི་བཀའ་རྒྱ་ཡིན། དེ་ཁྱོད་རང་ཚོས་ལག་བསྟར་བྱེད་དགོས་རེད། བ་ད་མི་མང་ནང་ནས་ཡིན་ན་ཨ་ནི་དེ་ལག་བསྟར་བྱེད་ཐུབ་ཀྱི་མི་འདུག་དེ་ལ་འདོད་པ་མེད། དེ་ལས་ན་འགྲིག་གི་མི་འདུག་ཟེར། ད་དྲང་མོ་ཞུས་ཡིན་ན་ཨ་ནི་གཉིས་ཀ་ལ་བརྒྱ་ཆ་100དེ་ད་ཡོད་རེད། དྲང་མོ་ཞུས་ན་དེ་དེ་ཡོད་རེད། ད་གང་ལྟར་རྡོག་རྡོག་ལ་ག་རེ་ཞུ་དགོས་ཟེར་ན་ད་ལྟ་གང་ལྟར་སྐབས་སུ་བབ་པ་ང་ཚོ་འདི་ས་གནས་ཀྱི་རྒྱུན་ལས་འདི་གི་ཨོ་སེ་ཁུལ་གྱི་རྒྱུན་ལས་གསུམ་གྱི་ཐོག་ལ་ཐག་གཅོད་མི་མང་གིས་གནང་དགོས་རེད་མ་གཏོགས་དེ་དེ་ཁོ་ཡང་རྒྱག་ཡ་ཡོད་མ་རེད། དེ་གསལ་པོ་གསལ་རྐྱང་ཞིག་ཤེས་རྟོགས་བྱུང་སོང་། ཡང་མ་དམིགས་བསལ་དུ་མང་པོ་ཅིག་ཞུ་ཤེས་ཀྱི་མི་འདུག་ལ་ཞུ་དགོས་ཡ་འདྲ་གང་མི་འདུག་དེ་རིང་ཅིག་ད་རྣམ་པ་ཚོ་ད་སོ་ཚོགས་གཙོ་ཟུར་པ་དང་དེ་འདྲའི་ཚིག་ཁ་ཤས་རེ་ཞུས་ན་ཡག་པོ་འདུག་ང་ཚོ་ས་གནས་དེར་དཀའ་ངལ་ཅིག་འཕྲད་ཚར་བའི་ཡོད་ལ་དངོས་གནས་དེ་ཁ་ཚོན་མ་བསྡད་མ་བསྡད་ཅིག་བསམ་ཚུལ་དཔེ་ཅིག་མཐོང་ན་ཡག་པོ་འདུག་བསམ་གྱི་འདུག་བ། ཨ་ནི་བདེན་པ་སྐད་ཞུ་ཡ་མེད། ཨ་ནི་ཐུགས་རྗེ་ཆེ། རེ་སོང་ལགས།